ཡ་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ལ་ངས་དེ་ཟེར་བསྡད་ཀྱི་ཡོད། ཅིག་ཨ་ནི་བསྙེན་པ་བཏང་བྱས་ཨ་ནི་ལྷ་ཡི་ཅིག་ཁ་སོགས་སྔགས་དེ་འདྲའི་ད་བསགས་བྱས་བསྡད་དགོས་མེད་འགྲོ་ཟེར་མཁན་དེ་འདྲ་ཡོང་དུས་ཙང་ནས་ངས་ལབ་བསྡད་ཀྱི་ཡོད། ད་ཡག་པོ་རེད་ཟེར། ངས་བསྙེན་པ་བཏང་ནས་སྔགས་གྲངས་ཀ་བསགས་ཡ་དེ་ཡག་པོ་རེད་དེ། ཡིན་ནའི་དེ་ལས་ཀྱང་ཅིག་དཔེར་ན་འདི་ཁ་ཤས་དེ་ཟེར་འདུག་བ། ཨ་ནི་ཡིག་བརྒྱ་འབུམ་སྡེ་ཅིག་བསགས་ཀྱི་ཡིན། ཨ་ནི་བསྙེན་པ་ཞིག་བསྡད་ཀྱི་ཡིན། དེ་འདྲ་ཟེར་མཁན་ཡོང་གི། ཡག་པོ་རེད། ཡག་པོ་རེད་དེ། དེ་ལས་ཀྱང་ཡིག་བརྒྱ་འབུམ་གཅིག་བསགས་ནས་བསམ་བློ་བཏང་ག་གེ་མེད་པ་བྱས་བྱས་བསགས་པ་ལས་ཅིག་སྤྱོད་འཇུག་འདྲ་བལྟས། ཨ་ནི་བྱང་ཆུབ་ཀྱི་སེམས་ཐོག་ཡག་པོ་ཅིག་བསམ་བློ་ཞིག་བཏང་། ཡང་ཅིག་རྩ་བ་ཤེས་རབ་བཟོ་འདྲ་འདི་བལྟས་ནས་སྟོང་ཉིད་ཀྱི་སྐོར་ལ་ཡག་པོ་ཅིག་བསམ་བློ་བཏང་ནས། དཔེར་ན་ཆུ་ཚོད་ཕྱེད་ཀ་ཙམ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན། ཡིག་བརྒྱ་འབུམ་སྡེ་ཅིག་བསགས་པ་ལས་ནུས་པ་ཆེ་གི་རེད་ད་ཟེར་འདུག་བཤད་བསྡད་ཀྱི་ཡོད། བྱས་ཙང་འོ། ཅིག་ད་བསམ་བློ་གཏོང་མ་ཐུབ་མཁན་ཞིག་ནི་བཞག་གི་མི་འདུག་བ། ད་བསམ་བློ་གཏོང་ཐུབ་མཁན་ཞིག་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་བསམ་བློ་བཏང་ནས། ད་བཀའ་གདམས་གོང་མ་ཚོ་གསུང་ཡ་དེ་རེད། བྱང་ཆུབ་སེམས་ཟེར་ཡ་བཅོས་མ་མ་ཡིན་པ་ཞིག་སྐྱེས་ན་ད་ཨ་ཅང་ཅང་དེ་ཅིག་བཅོས་མ་ཙམ་ཞིག་སྐྱེས་པ་ཡིན་ན་ཡང་ཨ་ནི་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་ཟེར་གསུངས་བཞག་དེ་རེད། ད་དེའི་སྒང་ད་དུང་སྣོན་པ་རྒྱབ་ཐུབ་ཀྱི་རེད། བྱང་ཆུབ་སེམས་ཀྱི་བསམ་བློ་ཏོག་ཙམ་འཁོར། སྟོང་ཉིད་ཀྱི་ལྟ་བས་གྲོགས་བྱས། བྱང་ཆུབ་སེམས་ཟེར་ཡ་དེ་གླེན་པ་ཨུ་ཚུགས་ཀྱི་སྐད་ཆ་གི་མིན་པ་བྱས། སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་ཡག་པོ་ཅིག་བསམ་བློ་ཞིག་འཁོར་ནས། ཨོ་ད་དེ་ལྟར་ཡོང་སྲིད་པ། དེ་ལྟར་རྒྱུ་མཚན་ལྡན་པ་ཞིག་རེད་ཤག་བསམ་པ་ཅིག་གི་བློ་ལ་འཁོར་བའི་ཐོག་ནས། ཅིག་སྟོང་ཉིད་ཀྱི་ལྟ་བ་ཁ་སང་བྱང་ཆུབ་སེམས་སྒོམ་ནས་བྱེད་ཀྱི་ཡིན་ན། ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་། བར་ཆད་སྲུང་བ་ཡང་དེས་བྱེད། རེད་དང་ཨེ་ནི་ཅིག་ཚེ་སྒྲུབ་ཡང་དེས་ཡོང་གི་རེད། ད་གང་ལྟར་ཅིག་ཕྱི་ནང་གི་རྐྱེན་ངན་སེལ་ཟེར་ཡང་། མདོར་ན་ང་ཚོ་བླ་མ་མཆོད་པའི་ནང་ལ་ཡ། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེ་ནས་བཟུང་ཁྱོད་ཀྱི་འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུང་ཟེར་ད་དེ་རྩ་བ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བྱས་ཡོང་གི་འདུག་བ། བླ་མ་ཡི་དམ་དེའི་དེ་ལ་ཡ། དཔེར་ན་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལ་ཡ་གསོལ་འདེབས་བྱས་ཡོང་དུས་ཙང་ནས། དེ་འདྲ་ཞིག་ཡོང་ཐུབ་ཡ་དེ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ལ་བརྟེན་ནས་བྱུང་བ་རེད་མ་གཏོགས། གདོད་མའི་སངས་རྒྱས་ཟེར་ནས་དང་པོ་ཉིད་ནས་སངས་རྒྱས་རྒྱས་པ་ཅིག་སྐད་ཆ་གང་ཡང་མ་རེད་བ། རེད་བ། འཇིག་རྟེན་བཀོད་པ་པོ་ནང་བཞིན་སྐད་ཆ་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་མཐར་གཏུགས་ན་བྱང་ཆུབ་སེམས་ཟེར་ཡ་དེ་རེད་ཤག་ཨ་ནི་བྱང་ཆུབ་སེམས་དེ་ཡང་ཤེས་རབ་ཀྱི་གྲོགས་དང་བཅས་པའི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ཏེ་ངེས་ཀྱི་བྱང་ཆུབ་སེམས་ཟེར་དུས་དངོས་གནས་དྲང་གནས་ད་ཧ་ལས་པ་ཅིག་རེད། ཇོ་བོ་རྗེ་གི་ག་ས་རེད། ཉི་ཟླ་ལྟ་བུའི་བྱང་ཆུབ་སེམས། བསྐལ་པར་འབད་པས་སྐྱེ་ཡང་རུང་ཟེར་ནས་གསུངས་བཞག་དེ་དངོས་གནས་བདེན་པ་རེད། ཉི་མ་ལྟ་བུའི་བྱང་ཆུབ་སེམས་དོན་དམ་སེམས་བསྐྱེད། ཟླ་བ་ལྟ་བུའི་བྱང་ཆུབ་སེམས་ཀུན་རྫོབ་སེམས་བསྐྱེད། འོ་དེ་གཉིས་པོ་དེ་བསྐལ་པ་ནས་བསྐལ་པའི་རིང་ལ་ཡ་ད་འབད་རྩོལ་བྱས་ནས། འབད་རྩོལ་ལ་ལྟོས་དགོས་བྱུང་ནས་འགྱོད་པ་མེད་པ་རེད། བསྐལ་པར་འབད་པས་སྐྱེ་ཡང་རུང་ཟེར་གསུངས་ཡ་དེ་དངོས་གནས་རེད་འདུག་བ།